བོད་པའི་ཁྱིམ་ཚང་སྐྱིད་སྡུག་ཟེར་དེ་ད་ང་རའི་ངོས་ནས་ཆ་བཞག་ན་དེ་རེད། ད་ལྟ་བར་དུ་བྲིས་པའི་བརྩམས་ཆོས་རིང་ཤོས་དེ་རེད། 91ལོ་ལ་གཞི་ནས་དཔེ་སྐྲུན་བྱས་པ་རེད་བ། སྐབས་དེ་དུས་ངོས་ནས་ཆ་བཞག་ན་ད་ང་ཚོའི་བོད་ཡིག་གི་བརྩམས་སྒྲུང་རིང་གྲས་ངོས་ནས་ཆ་བཞག་ན་ད་གཉིས་པ་རེད། རྒན་དཔལ་འབྱོར་ལགས་ཞལ་ཉལ་གྱི་ནས་གཙོ་བོ་དང་པོ་དེ་བྱས། འདི་ནས་ངའི་འདི་ད་གཉིས་པའི་ཟུར་ཆགས་པ་རེད། འདིའི་ངོས་ནས་ཆ་བཞག་ན་ད་བྲིས་ཡས་ངོས་ནས་ཆ་བཞག་ན་དུས་ཚོད་རིང་པོ་ཞེ་དྲག་བེད་སྤྱོད་བྱས་པ་ཡིན། དེ་རྒྱུ་མཚན་ག་རེ་ཟེར་ན་གཅིག་ང་རའི་ཤེས་བྱ་ཡོན་ཏན་མ་འདང་བ་བྱས། གཉིས་ནས་ཆ་བཞག་ན་རྩོམ་རིག་གསར་རྩོམ་གྱི་གཅིག་དེ་བྱོས་མ་རེད། ཉམས་མྱོང་བྱོས་མ་རེད། དེ་མ་འདང་བ་བྱས། གསུམ་ནས་ཆ་བཞག་ན་ད་དེ་གསར་རྩོམ་བྱེད་ཡ་གི་ཁོར་ཡུག་བྱོས་མ་རེད། ཁོར་ཡུག་དེ་ཞན་པོ་ཞེ་དྲག་རེད། ང་ག་རེ་ཟེར་ན་ང་གྲོང་གསེབ་བསྡད་དུས་བྲིས་པ་ཡིན་པ་དེ། གྲོང་གསེབ་བསྡད་དུས་བྲིས་པ་ཡིན། ཐོག་མའི་མ་ཟིན་དེ་གྲོང་གསེབ་བསྡད་དུས་བཏབ་པ་རེད། དེ་ཡིན་དུས་ཙང་ནས་ང་རའི་ཅིག་ཁྱོན་ཡོངས་ཀྱི་ཅིག་ཆ་རྐྱེན་སོགས་དེ་འདྲའི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་མ་རེད་པ། ཁག་པོ་ཞེ་དྲག་ཡོད་རེད། དང་ཐོག་མར་ཆ་བཞག་ན་བུ་མོ་སྤུན་གཉིས་ཀྱི་འཚོ་བ་གཅིག་པོ་ད་དེ་འདྲ་ཅིག་གི་སྒྲུང་གཏམ་དེ་འདྲ་ཅིག་མཚོན་པ་བྱས་ཡིན་པ། ནས་གཞུག་གུ་ག་ལེ་ག་ལེ་བྲིས་པའི་བརྒྱུད་རིམ་ནང་ལ་སོ་སོས་དེ་བསམ་བློ་བཏང་སྟངས་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ཁོ་ལས་གཞི་སོགས་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་། དམངས་གཙོའི་བཅོས་བསྒྱུར་གྱི་གཡས་གཡོན་ནས་ལོ་རབས་80འགོ་སྟོད་ཀྱི་འོ་དེའི་བར་གྱི་ལོ་ངོ་30འི་གཡས་གཡོན་ཅིག་ད་བོད་ཀྱི་སྤྱི་ཚོགས་ཀྱི་འཕོ་འགྱུར། མི་མང་གི་འཚོ་བའི་འགྱུར་ལྡོག་ལྷག་པར་དུ་ང་ཚོའི་བོད་ཀྱི་ཞིང་ཁུལ་གྱི་དེ་ཅོག་མར་བའི་སྤྱི་ཚོགས་འགྱུར་ལྡོག་འགྲོ་སྟངས་དང་། དེ་མིན་གྱི་ཨ་ནི་ང་ཚོའི་ཞིང་ཁུལ་གྱི་ག་རེ་ཟེར་དགོས་རེད། ད་རྒྱུན་ལྡན་གྱི་དམངས་སྲོལ་ཅོག་མར་བའི་དམངས་སྲོལ། དེ་མིན་སྤྱི་བཏང་གི་མི་སེར་གྱི་འཚོ་བ་སྐྱེལ་སྟངས་འོ་དེ་འདྲས་ཅིག་མཚོན་པ་བྱས་དེ་འདྲས་ཅིག་སྒང་ལ་གཞི་བཅོལ་བྱས་ཨ་ནི་སྒྲུང་གཏམ་དེ་འདྲས་ཅིག་གྲུབ་པ་རེད།